ད་མཛད་རིམ་བརྒྱད་པ་འདི་ཐའི་ལེན་དགེ་འདུན་པའི་སྐུ་ཚབ་ཅིག་གིས་ད་ལྟ་ཤེས་ཡོན་བརྗེ་ལེན་གྱི་ལས་འཆར་འདི་ལ་མཉམ་ཞུགས་གནང་བའི་གི་མྱོང་ཚོར་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་ཡ་འདི་ཡིན། I would like to request a representative from Thailand to share your personal experience, thoughts regarding to this exchange program. And I also want to request, please try to finish within 10 minutes. Thank you. First of all, I would like to pay respect to Buddha, Dhamma, and people. Pay respect to His Dalai Lama. Pay deep respect to Gaden Tripa Gelug. Pay respect Chief Abbots here, our Mahasangha gathered here today, and everyone who is together with us on this closing occasion. As a representative from the participants from Thailand, I would like to share some aspects of our experience during our time here on the exchange program. I think we've heard many times that this exchange program is the initiation of His Holiness the 14th Dalai Lama that wanted to bring the followers of the Buddha's teachings in different traditions to come together after more than 2,500 years that we have developed depending on our different traditions. The time has come that is the conducive condition for all of us to come together and share our different paths, our practices, what we've learned, and what we've developed. But actually, this project is actually beyond His Holiness's personal ambition. I think this project is actually the Buddha's project. It's actually the Buddha's intention that the Sangha would unite, that his teaching would be spread far and wide, and that sentient beings would be liberated. So I think what we are doing is a very important project that we've come together. I think I've heard from the first year that this kind of exchange was raised by His Holiness, I think maybe 50 years ago. The first time when His Holiness went to Thailand and he met some of the Thai masters, for example, our Ajahn Buddhadasa of that time. And then His Holiness started to have the wish that actually the different traditions should learn from each other. And that's the foundational seed of this kind of exchange to happen. And we are the offspring of the meeting of great masters a long time ago. And last year, the exchange program went to Thailand, and we went to the place where His Holiness and Ajahn Buddhadasa, one of our great masters, met more than 50 years ago. And so we are the offspring of those intentions of our great masters. And so this year, we have come together first in Bodh Gaya, having been hosted by the Royal Thai Temple of Bodh Gaya for more than 10 days, to have a deep experience of visiting many important places, doing prayers together, meditating together, and getting to know one another in the land of the Buddha's enlightenment in Bodh Gaya. So that was the start of this year's program. And then we came to Ganden Monastery and being hosted by our Tibetan host for the last 2 weeks. What we have learned during these 2 weeks, actually, we have been discussing about our academic studies. And this is what we have been profoundly impressed by the Tibetan tradition, that you have develop these systematic teachings that can teach people to learn about the different aspects of the Dhamma and takes a long time. So we've been discussing on the topics of Vinaya, on the philosophical aspects of the Buddhist teachings, on our scriptures that we have been using in our different traditions, and the practices that we've been doing in our different traditions from both Pali and Sanskrit. And what we have learned is that we need more time. We need more time to understand each other deeply. We have been introduced to the topics, but the depth of understanding maybe need a different style of exchange, maybe a smaller group. We have been discussing in a smaller group on the Vinaya. We have gone through the Sekhiya, the Sekhiya of the practices that we do. It took us 3 hours to go through the Sekhiya practices by showing each other how we walk, how we dress, how we hold hands, for example. So I think that can be something that we can explore in the future. And basically what we found is that we are the same and we are also not the same. We are same, but we are also different. And that's what fills in the gaps of what we are missing in each other's tradition. Apart from academic section, we also explore or learn from the Tibetan cultures of how the monastic system has been running. So we went to see the ways of living of the monks here. We went to see how the monks study, how the teacher and disciple relationship actually builds up, and how it's the foundation of the Buddhist teachings in this great monastery. We've seen every Tibetan monk debate many times a day, many debate sessions a day. Although we don't understand, but we enjoy the discussions, we enjoy the clapping, the enthusiasm of people who are very much engaged in the Dhamma and make the Dhamma alive. And we've seen how a great monastery like this manage more than thousands of monks and make the living conditions conducive to the Dhamma. We've also seen how His Holiness's wish to incorporate science and Buddhist teachings together so that the world can have more faith, trust, and we can evaluate our practices in the Buddhist teachings, which is very important in the modern world. Apart from that, I think one of the most important things that happened during our time together is actually the friendship that created the bond between the participants. And although most of us cannot actually speak English or communicate well between different traditions, but the smiles, the laugh, the eye contact, and everything else has been the foundation of this great friendship to develop. In Thailand, there's one great teacher who is also my teacher, หลวงพ่อคำเขียน used to say that here there is no stranger. There is only friends who have just met. And I think it's what happened in this exchange. I think we've been introduced to each other on the gross level, which needs language. But on the more subtle level, we have bonded as friends. And in the most subtle level, we are actually one from the beginning. So I think it's a good situation where we've come together during this time. So during our time here, we have been very blessed to be received by very warm host, to be welcomed by all of our chief abbot, to be welcomed by the organizational committee of this project from India, from Tibet, from Sri Lanka, and from Thailand, together working for this program to succeed. So on this occasion, I would like to thank everyone, and I would like to also invite that the last part of this year program is going to be in Thailand from the 16th of February until the 6th of March. We have decided to design the program so that you have different experience, not only academic sections, but a small meditation session for 3 days. And we're gonna have a Losar celebration in Thailand this year in Chiang Mai. So all the Thai people can learn and know more about Tibetan tradition, culture, and the history of the Tibetan Buddhism. And we're gonna have a closing ceremony in Bangkok on the 5th of March. So we are very much looking forward to that, to host you and to learn and bond with everyone. And this is the third year of our program, and I'm sure that once this program finishes in 5 years, a lot of relationship and learning would have been started. And I think many different styles of exchange would develop from this starting point. There might be many smaller groups discussing in more detail on certain topics, and that could be very fruitful with Buddha Dharma. So lastly, I would like to share that all of our monks from Thailand have been very happy, very blessed, and we have bonded with all of the hosts, all of the monks who have joined this program. Some of them have stayed with the Tibetan Khamtse, and now they don't want to go back. So it's a good start. So I'm very pleased that we're here together. So lastly, I, on behalf of all the Thai monks joining this program, the Thai organization, our chief abbot of our Royal Thai Temple, the main organizing committee from BIA, Buddhadasa Indapanyo Archive, Thailand, I would like to pay deep respect and thank you to the initiation of His Holiness the Dalai Lama, to all the monasteries that have hosted us, all of our chief abbots who have given their time, join our sessions, to the organizing committee who have worked very hard behind the scene, especially Tenzin Dorje and all of his staff who do whatever it takes to make this program successful. To all of the hosts, our monks, novices, lay supporters, and everyone who is wishing and hoping that this program would be fruitful and be successful. So, on behalf of everyone connected to this program, I would like to say thank you to everyone here and hoping that this program would be for the benefit of the Buddha Sasana and that the wish of our Lord Buddha to liberate all beings would come true. ཨ་ནི་ང་རང་ཐའི་དགེ་འདུན་པའི་གི་སྐུ་ཚབ་ཅིག་ཡིན་པའི་ངོས་ནས་ཐོག་མར་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་ཞུ་བ་དང་། ཨ་ནི་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། ཨ་ནི་འདིར་འཛོམས་པའི་མཁན་ཟུར་རྣམ་པ་རེད། ཨ་ནི་གདན་ས་འདིའི་གི་མཁན་རིན་པོ་ཆེ་རྣམ་པ་གཉིས། ད་ག་ནང་བཞིན་སྡེ་པ་སོ་སོའི་གི་དགེ་འདུན་པ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་། ང་རང་སྐུ་ཚབ་ཡིན་པའི་གི་ཆ་ནས་དེ་རིང་ཉམས་མྱོང་འགའ་ཞིག་ཞུ་གི་ཡིན། དེ་རིང་ང་ཚོ་དགའ་ལྡན་ལ་ཚོགས་པའི་ལས་གཞི་འདི་གི་ནང་ལ་ཨ་ནི་ཉིན་མང་པོའི་རིང་ལ་ཤེས་ཡོན་བརྗེ་ལེན་གྱི་གོ་སྒྲིག་གོ་བསྡུར་མང་པོ་ཅིག་བྱས་པ་དེའི་གི་ནང་ནས་ཨ་ནི་ད་ཐེངས་མ་མང་པོ་ཅིག་གོ་ཡ་བྱས་པ་ཡིན་ན་མི་ཚང་མས་ཨ་ནི་ང་ཚོའི་ལས་འཆར་འདི་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལས་འཁྲུངས་པ་ཅིག་རེད་ཟེར་ནས་མང་པོ་ཅིག་གིས་དེ་འདྲ་གསུངས་སོང་། ད་ག་རང་རེད། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལས་འདི་ལྟ་བུའི་གི་ལས་གཞི་དེ་བྱུང་བ་རེད། དེ་ནི་ང་ཚོ་ལོ་2000་ལྷག་ཅིག་གི་རིང་ལ་སྡེ་པ་སོ་སོ་ཡུལ་ལུང་སོ་སོ་ལ་ཕར་ཁ་བྲལ་ནས་ཨ་ནི་མཐོང་ལམ་དུ་མ་སོང་ནས་དེ་ཙམ་མེད་བསྡད་པ་འདྲ་ཞིག་འབྲེལ་བ་དེ་ཙམ་མེད་བསྡད་པ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལས་གཞི་འདི་དབུ་འཛུགས་གནང་བའི་ཐོག་ནས་ཨ་ནི་རྒྱལ་ཁབ་མི་འདྲ་བ་སོ་སོ་ནས་སྡེ་པ་མི་འདྲ་བ་སོ་སོའི་དགེ་འདུན་པ་མང་པོ་ཅིག་ལྷན་དུ་འཛོམས་ནས་གནས་གཅིག་ཏུ་ལྷན་དུ་འཛོམས་པའི་ཐོག་ནས་ཨ་ནི་ཕན་ཚུན་རང་རང་གི་ལུགས་སྲོལ་དང་ཨ་ནི་རང་རང་གི་ཤེས་ཡོན་དང་ལམ་ལུགས་དང་དེ་ཚོ་བརྗེ་ལེན་གནང་ཐུབ་པ་ཅིག་བྱུང་བ་རེད། དེ་འདྲ་ཡིན་ཙང་ཧ་ཅང་གི་དགོངས་གཞི་རླབས་ཆེན་པོ་དང་ཕྱག་ལས་རྒྱ་ཆེན་པོ་ཅིག་རེད། རེད་དེ་ནི་ད་ལྟ་ང་ཚོ་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཙམ་མ་ཡིན་པར་ཨ་ནི་ད་དུང་དེ་ལ་ཕར་བརྒལ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡང་རེད་ཟེར་ནས་ཞུ་ཆོག་གི་རེད། ག་ ག་རེ་རེད་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་ལ་སངས་རྒྱས་ཀྱི་རྗེས་འཇུག་གི་ནང་པ་ཡོངས་རྫོགས་ཨ་ནི་ལྷན་དུ་ཐུགས་མཐུན་པར་གནས་ནས་བཞུགས་དགོས་པ་དེ་ནི་སངས་རྒྱས་རང་གི་དགོངས་པ་ཡིན་པ་དེ་སོ་ཐར་གྱི་མདོ་ཡི་ནང་ལ་ཁ་གསལ་པོ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་དེ་འདྲའི་གི་བརྒྱུད་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་རྒྱ་ཆེན་པོ་ཅིག་མཛད་ཐུབ་ཀྱི་ཡོད་པ་ཡིན་དུས། དེ་ནི་ག་རེ་ཟེར་རེད། ལས་གཞི་འདི་ལྟ་བུའི་གི་བརྒྱུད་ནས། སྡེ་པ་སོ་སོའི་གི་དགེ་འདུན་པ་ཐམས་ཅད་ལྷན་དུ་འཛོམས་ནས། དེ་ནས་ལས་གཞི་འདི་ལྟ་བུ་གནང་བ་དེ་ཧ་ཅང་གི་རླབས་ཆེན་པོ་དང་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་སྤྱིར་བཏང་ད་ལྟ་ཐམས་ཅད་མཉམ་དུ་འཛོམས་ནས་ལས་གཞི་འདི་ལྟ་བུ་སྤེལ་དགོས་པའི་དགོངས་པ་དེ་ད་ལྟ་ནས་ཡར་བརྩིས་པའི་ལོ་50་ཙམ་གྱི་སྔོན་ནས། རྒྱལ་བ་རིན་པོ་ཆེ་ཐེངས་མ་གཅིག་ཐའི་ལེན་ལུང་པ་ནང་ལ་ཕེབས་པའི་སྐབས་སུ་ཨ་ནི་ཐའི་གི་སློབ་དཔོན་ཆེན་པོ་མང་པོ་དང་ཐུག་ཡོད་རེད། དེའི་ནང་ནས་དམིགས་བསལ་ཨ་ནི་ཐའི་ཡི་སློབ་དཔོན་ཆེན་པོ་ཨ་ནི་བུདྡྷ་དཱ་ས་སངས་རྒྱས་འཁོར་ལོ་ཞུ་ཡ་ཅིག་ཡོད་རེད། ཁོང་དང་མཇལ་འཕྲད་གནང་ནས་ཨ་ནི་ཁོང་རྣམ་པ་གཉིས་སྐབས་དེ་དུས་ནས་ཨ་ནི་ང་ཚོ་སྡེ་པ་སོ་སོ་མི་འདྲ་བ་ལུང་པ་མི་འདྲ་བ་ལ་ཡོད་བསྡད་པ་དེ་ཚོ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་འདི་ལྟ་བུའི་གི་ག་རེ་ཟེར་རེད། ཨ་ནི་ཕན་ཚུན་བགྲོ་གླེང་མང་པོ་གནང་དགོས་ཡ་དང་ཤེས་ཡོན་བརྗེ་ལེན་གནང་དགོས་ཡ་གི་དགོངས་པ་དེ་དུས་ནས་འཁྲུངས་འདུག་དེ་དུས་ནས་བྱུང་འདུག་ན་ནིང་ང་ཚོ་ཤེས་ཡོན་བརྗེ་ལེན་གཉིས་པ་དེ་ཐའི་ལེན་ལ་ཚུགས་པའི་སྐབས་སུ་སྔོན་མ་རྒྱལ་བ་རིན་པོ་ཆེ་དང་ཨ་ནི་སངས་རྒྱས་འཁོར་སློབ་དཔོན་སངས་རྒྱས་འཁོར་ལོ་ཁོང་གཉིས་མཇལ་འཕྲད་གནང་ས་གི་ས་གནས་ད་ག་རང་ལ་ང་ཚོ་ཡང་མཇལ་ཁ་ཞུས་ནས་དེ་ལ་བཅར་བ་རེད། འོ་མཇལ་ཁ་ཞུས་ནས་དེ་དུས་ལ་ཡང་ང་ཚོ་ངོ་སྤྲོད་བྱེད་རྒྱུ་བྱུང་ཡོད་རེད། དེ་འདྲ་ཡིན་ཙང་སྐབས་དེ་དུས་སློབ་དཔོན་རྣམ་པ་གཉིས་ཀྱི་དགོངས་གཞི་དེ་ད་ལྟའི་ང་ཚོའི་ལས་གཞི་འདི་གི་ས་བོན་ལྟ་བུ་ཅིག་ཡང་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་དང་ཨ་ནི་ང་ཚོ་ཉེ་ཆར་ད་ལྟ་ལོ་རེ་གསུམ་པའི་གི་ལས་གཞི་འདི་ལ་ཆ་མཚོན་པ་ཡིན་ན་ཁ་སང་དགའ་ལྡན་ལ་མ་ཚུགས་པའི་སྔོན་ལ་མི་གི་རྡོ་རྗེ་གདན་གྱི་ས་གནས་གཡས་གཡོན་དུ་བ་ལ་ཨ་ནི་ང་ཚོ་གནས་མཇལ་ཐེངས་མ་མང་པོ་ཡར་མར་ཉི་མ་མང་པོའི་རིང་ལ་གནས་མཇལ་ཕེབས་བསྡད་ཡོད་རེད། སྐབས་དེ་དུས་ཨ་ནི་དགེ་འདུན་པ་རྣམས་བཞུགས་ས་དེ་དང་ཨ་ནི་ཞལ་ལག་གོ་སྒྲིག་གནང་ས་དེ་ཐའི་ཡི་རྒྱལ་པོའི་དགོན་པའི་ནང་ལ་ཨ་ནི་ཉི་མ་བཅུ་གྲངས་ལྷག་ཅིག་གནས་དེ་དེ་ག་རང་ལ་བཞུགས་ནས་ཨ་ནི་ཡར་མར་གནས་མཇལ་ཕེབས་ཡ་ལ་སོགས་པ་དང་ད་དེ་འདྲའི་མང་པོ་ཅིག་གནང་ཡོད་རེད། དེ་ད་ལྟའི་ལོ་རེ་གསུམ་པའི་གི་ལས་གཞི་འདི་གི་ཐོག་མའི་གི་ལས་འཆར་འདྲ་པོ་དེ་ཆགས་ཡོད་རེད། དེ་ནས་ལས་གཞི་ལོ་རེ་གསུམ་པའི་གི་ལས་གཞི་འདི་གི་ཆ་ཤས་གཉིས་པ་དེ་ད་ལྟ་གདན་ས་ཆེན་པོ་དགའ་ལྡན་ལ་ཚུགས་བསྡད་པ་འདི་རེད། དེ་འདྲ་ཡིན་ཙང་ང་ཚོ་གདན་ས་ཆེན་པོ་དགའ་ལྡན་འདི་ཡི་ནང་ལ་ཨ་ནི་ང་ཚོ་བདུན་ཕྲག་གཉིས་ཀྱི་རིང་ལ། ད་ཕན་ཚུན་ཤེས་ཡོན་གྱི་གོ་རྟོགས་གོ་བསྡུར་གནང་ཡ་དང་བགྲོ་གླེང་གནང་ཡ། འདི་འདྲའི་གི་བརྒྱུད་ནས་ནི་བོད་བརྒྱུད་ནང་བསྟན་གྱི་ནང་ལ་ནི་དམིགས་བསལ་སྤྱིར་བཏང་ནང་པའི་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ནི་ལྟ་ཚུལ་མི་འདྲ་བ་དང་ནི་གནད་གཅིག་ལ་ཡང་འགྲེལ་བཤད་རྒྱག་སྟངས་མི་འདྲ་བ་དང་དེ་འདྲའི་གི་སྐོར་ལ་མང་པོ་ཅིག་གོ་རྟོགས་ཧ་ཅང་མང་པོ་ཅིག་གསར་དུ་རག་པ་དེ་ལ་ཡང་ང་ཚོ་དཔེ་དགའ་ཚོར་ཆེན་པོ་ཡོད་བསྡད་པ་ཅིག་དང་ཨ་ནི་གཞི་གཅིག་གི་སྟེང་དུ་ཡང་ལྟ་ཚུལ་མི་འདྲ་བ་སྣ་ཚོགས་པ་ཅིག་ཡོང་ཆོག་གི་འདུག་བསམ་པའི་བློ་སྐྱེད་ཡང་སྣ་མང་པོ་ཅིག་རག་སོང་། དེ་ཚོ་ཨ་ནི་སེམས་ནས་དགའ་བ་སྒོམ་གི་ཡོད། དེ་ག་ནང་བཞིན་ང་ཚོ་ལུགས་གཉིས་ཀའི་ཕར་ཚུར་གོ་བསྡུར་མང་པོ་བྱས་ཡོང་དུས་ནི་ལུགས་གཉིས་ཀ་ནས་ཕར་ཚུར་ལ་བློ་སྐྱེད་ལེན་དགོས་ཡ་མང་པོ་ཅིག་ད་ལྟ་ལ་ཡང་བྱུང་བསྡད་ཡོད་རེད་ལ། ཡིན་ན་ཡང་མ་འོངས་པ་ལ་ད་དུང་དེ་ལས་ཀྱང་གཏིང་ཟབ་ཙམ་ཅིག་ཕར་ཤེས་ཡོན་བརྗེ་ལེན་གྱི་ཐོག་ལ་འགྲོ་དགོས་ཡ་གལ་ཆེན་པོ་དེ་ག་རེ་ཆགས་ཟེར་ན་ད་དུང་དུས་ཚོད་འདང་གི་མེད་པའི་སྣང་བ་འདྲ་ཅིག་ཆགས་ཀྱི་འདུག་ང་ཚོ་ཡིན་རྒྱུ་ད་བདུན་ཕྲག་གཉིས་ཙམ་རིང་ལ་གོ་བསྡུར་གནང་ཡོད་རེད་དེ་དངོས་གནས་ཞིབ་ཕྲ་གི་སྒོ་ནས་ཕར་གོ་བསྡུར་བྱས་ནས་འགྲོ་ཡོང་དུས་ད་དུང་དུས་ཚོད་ཉུང་དྲགས་པ་འདྲ་ཅིག་མ་གཏོགས་དུས་ཚོད་རིང་དྲགས་པའི་སྣང་བ་ཅིག་མི་འདུག་མ་འོངས་པ་ལ་ད་དུང་ང་ཚོ་དུས་ཚོད་མང་ཙམ་ཅིག་དགོས་ས་རེད་བསམ་པ་འདྲ་བ་ཅིག་འདི་ཅན་ཚོར་སྣང་བྱུང་སོང་། ཨ་ནི་ལྷག་པར་དུ་ཡང་ང་ཚོ་ཉེ་ཆར་ལ་ང་ཚོ་གུང་གསེང་ཡིན་པའི་ཉི་མ་གཅིག་དེ་ཉི་མ་གཅིག་གུང་གསེང་བཞག་རེད། ཨ་ནི་གུང་གསེང་ཉིན་མོ་དེར་ང་ཚོ་མི་གི་ཨ་ནི་ཡང་དགེ་འདུན་པ་མང་པོ་ཅིག་ད་གོ་སྒྲིག་མེད་པའི་ཟེར་ན་མི་འདུག་སྒྲིག་འཛུགས་མེད་པའི་ཐོག་ནས་ཨ་ནི་རང་མོས་ཀྱི་བགྲོ་གླེང་ཅིག་གནང་ཡོད་རེད། དེ་དུས་ཉི་མ་ཉིན་གུང་རང་མོས་ཀྱི་བགྲོ་གླེང་གནང་ནས་གཙོ་བོ་ང་ཚོ་འདུལ་བའི་གི་ཨ་ནི་སྡེ་གི་ནང་ནས་ཉེས་བྱས་ཀྱི་སྡེ་གི་སྐོར་ལ། ཉེས་བྱས་ཀྱི་སྡེ་གི་སྐོར་ལ་ནི་ལུགས་གཉིས་ཀྱི་སོ་ཐར་གྱི་མདོ་གི་ནང་ལ་ག་རེ་གསུངས་འདུག་ཟེར་ནས་པཱ་ལི་གི་སོ་ཐར་མདོ་ལ་ག་རེ་འདུག་ཨ་ནི་ལེགས་སྦྱར་གྱི་སོ་ཐར་གྱི་མདོ་ལ་ག་རེ་འདུག་ཟེར་ནས་ཞིབ་ཚགས་པོ་མ་རེ་རེ་བཞིན་དུ་གོ་བསྡུར་བྱས། ཨ་ནི་གོ་བསྡུར་བྱས་པ་ཙམ་དུ་མ་ཟད་པའི་ཚིག་ཙམ་མ་ཡིན་པ་ཚིག་འབྲུ་རེ་རེ་སླེབས་ཡོང་དུས་མཚམས་མཚམས་གོ་ཁག་པོ་འདུག་ན་ཨ་ནི་ལུགས་སོ་སོའི་དགེ་འདུན་པ་ཡར་བཞེངས་ནས་འདི་ག་རེ་རེད་ཟེར་འདི་འདི་འདྲ་རེད་ཟེར་འཁྲབ་ནས་ཕར་དངོས་སུ་འཁྲབ་སྟོན་བཟོ་ནས་དེ་འདྲའི་གི་གོ་བསྡུར་ཞིབ་ཚགས་པོ་ཅིག་བཟོ་ཡོད་རེད། དེ་ལྟ་བུའི་གི་གོ་བསྡུར་བྱེད་སྟངས་དེ་མ་འོངས་པ་ལ་ཡང་ང་ཚོ་པ་ག་རེ་ཟེར་རེད་ནི་མཉམ་ཞུགས་པ་སྤྱིར་བཏང་མང་པོ་ཡོད་ན་ཡང་དེ་ནང་ནས་མར་སྡེ་ཚན་ཆུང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 ་སྡེ་ཚན་རེ་རེ་ནང་ནས་མི་ལྔ་ཙམ་དྲུག་ཙམ་ཆེ་བ་དེ་འདྲས་ཨ་ནི་ཉུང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 ་ཕར་བགོ་བཤའ་རྒྱག་ནས་ནི་གནད་དོན་རེ་རེ་གི་ཐོག་ལ་ཞིབ་ཕྲ་བཟོ་ནས་བགྲོ་གླེང་གནང་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡོད་ས་རེད་ཟེར་ནས་དེ་འདྲའི་ཅིག་ཚོར་སྣང་བྱུང་སོང་། དེ་ནས་ད་སྤྱིར་བཏང་ང་ཚོ་ཚང་མ་རྩ་བའི་ཆ་ནས་ཚང་མ་གཅིག་པ་རེད་བསྡད་ཡོད་རེད། ད་གཅིག་པ་རེད་ཟེར་དུས་ཡང་ཁྱད་པར་མེད་པ་མ་རེད། ཡང་ཁྱད་པར་ཆེན་པོ་འདུག་ཁྱད་པར་ཡང་ཏོག་ཙམ་འདུག་ཡིན་ན་ཡང་རྩ་བའི་ཆ་ནས་གཅིག་པ་ཡིན་པ་གང་ཞིག་ལ་ཡང་ཁྱད་པར་ཡང་ཡོད་བསྡད་པ། དེ་འདྲ་ཅིག་རེད། ད་དེ་ཡིན་ཕྱིར་དེ་ང་ཚོ་ག་རེ་རེད་ཟེར་ན་གཙོ་བོ་ད་ལྟ་ཤེས་ཡོན་བགྲོ་གླེང་གི་ཆ་ནས་བློ་སྐྱེད་ལེན་སྟངས་ཀྱི་ཆ་དེ་ཡིན། དེ་ནས་བགྲོ་གླེང་ཆ་ཙམ་མ་ཡིན་པར་དངོས་སུ་མིག་མཐོང་ལག་ཟིན་བྱུང་བའི་གི་ད་དགོན་པའི་གི་གནས་སྟངས་དེ་འདྲའི་གི་སྐོར་ལ་ཡང་ཉམས་མྱོང་རྒྱ་ཆེན་པོ་བསགས་ཡས་གཅིག་ལ་ང་ཚོ་ད་ལྟ་གདན་ས་ཆེན་པོ་དགའ་ལྡན་གྱི་ནི་ཞར་བྱུང་གི་གྲྭ་ཚང་གཉིས་ཀའི་གི་ནང་ལ་ད་ཡི་གེ་མགོ་ཕྱག་མཛོད་ཁོ་ནས་བཟུང་སྟེ་དེ་ནས་སློབ་གྲྭ་ལ་སོགས་པ་སྡེ་ཚན་ཡོངས་རྫོགས་ལ་ཕར་དངོས་སུ་བཅར་ནས་མིག་མཐོང་ལག་ཟིན་གྱི་ཐོག་ནས་དེ་ནས་དགོན་པའི་གི་འཛིན་སྐྱོང་གནང་སྟངས་རེད། ཨ་ནི་དགེ་འདུན་པ་སོ་སོ་ཉི་མ་རེ་རེ་གི་ནི་འཚོ་བ་སྐྱེལ་སྟངས་དང་། ཉི་མ་རེ་རེ་ནང་ལ་བཞུགས་སྟངས་ག་འདྲ་ཡིན་པ། སློབ་གཉེར་གནང་སྟངས་ག་འདྲ་ཡིན་པ། ཉམས་ལེན་གནང་སྟངས་ག་འདྲ་ཡིན་པ། དེ་ཚོ་གི་ཐོག་ལ་དངོས་སུ་མིག་མཐོང་ལག་ག་རེ་ཟེར་མིག་མཐོང་ལག་ཟིན་བྱུང་བསྡད་པ་མང་པོ་ཅིག་ཡོད། དེ་ཚོ་གི་ཐོག་ནས་ནི་དཔེ་བློ་སྐྱེད་རྒྱ་ཆེན་པོ་རག་པ་དེ་འདྲ་བྱུང་། ལྷག་པར་དུ་ཡང་ཨ་ནི་དགེ་སློབ་གཉིས་ཀྱི་འབྲེལ་བ་དེ། དགེ་ཕྲུག་དང་རྒན་གྱི་བར་གྱི་ནི་འབྲེལ་བ་འགྲོ་སྟངས་དེ་དག་གདན་ས་ཆེན་པོ་འདིའི་ནང་ལ་འདིས་མཚོན་པའི་ད་བོད་ཀྱི་དགེ་འདུན་པའི་གདན་ས་ཆེན་པོ་ལ་སོགས་པའི་ནི་བོད་བརྒྱུད་ནང་བསྟན་གྱི་ནང་ལ་ནི་དགེ་སློབ་ཀྱི་འབྲེལ་བ་དེ་ག་འདྲ་ཡོད་མེད་སྐོར་ལ་དཔེ་དམིགས་བསལ་ང་ཚོ་གོ་རྟོགས་རྒྱ་ཆེན་པོ་བྱུང་སོང་། དེ་འདྲ་ཡིན་ཙང་དེའི་ཐོག་ནས་དམིགས་བསལ་གྱི་ཉམས་མྱོང་དུ་ཟེར་ན་འདྲ་ཨ་ནི་བློ་སྐྱེད་རྒྱ་ཆེན་པོ་རག་སོང་། མ་ཟད་པའི་ནི་ང་ཚོ་དགོན་པ་ཆེན་པོ་འདི་ཚོ་གི་ནང་ལ་ད་ལྗོངས་རྒྱུ་ཆེན་ལ་སོགས་པ་འདི་འདྲའི་སྐབས་ལ་ནི་ཉི་མ་རེ་རེ་ལ་ཡང་ཨ་ནི་རྟགས་གསལ་གཏོང་ཡག་གི་དུས་ཚོད་ཐེངས་མ་མང་པོ། དུས་ཚོད་མང་པོ་བཏང་ནས་རྟགས་གསལ་གཏོང་བ་དེ་མཇལ་ཡོང་དུས་རྟགས་གསལ་གྱི་དོན་དག་དེ་དག་གོ་གི་མི་འདུག་སྟེ། ཨ་ནི་ཕྱིའི་རྣམ་འགྱུར་གྱི་ཐོག་ནས་ལུས་དང་ངག་གི་ནི་དཔེ་རྣམ་འགྱུར་བསྟན་སྟངས། རྟགས་གསལ་ལ་དབྱིངས་ཞུགས་སྟངས། རྟགས་གསལ་ལ་དབྱིངས་ཞུགས་ཡོང་དུས་དེའི་ཐོག་ནས་ནི་ཆོས་ལ་ཕར་ཞུགས་ཀྱི་ཡོད་པ། ཨ་ནི་ད་དུང་ཡིན་ན་ཡང་ཨ་ནི་དགོན་པ་ཆེན་པོ་འདི་ལྟ་བུའི་ནང་ལ་སངས་རྒྱས་ཀྱི་བསྟན་པ་དེ་ཕར་གསོན་པོར་གནས་བསྡད་པ་ཅིག་དེ་ནས་མཇལ་ཡོང་དུས་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱུང་། དེ་ནས་ད་ལོ་སྟོང་ད་ལྟ་དེ་ཡང་ནི་དགེ་འདུན་པ་གཅིག་ཙམ་མ་ཡིན་པར་དགེ་འདུན་པ་སྟོང་ཚོ་མང་པོ་ལྷན་དུ་འཛོམས་པའི་ཐོག་ནས་དཔེ་ཆོས་ལ་དངོས་སུ་སངས་རྒྱས་ཀྱི་བསྟན་པ་དེ་དཔེ་གསོན་པོར་འགྱུར་བསྡད་པའི་བཟོ་འདྲ་ཞིག་དེ་འདྲའི་མཐོང་ཡ་ཡོད་ཙང་དེ་ལས་ཀྱང་དགའ་ཚོར་རྒྱ་ཆེན་པོ་བྱུང་སོང་། ཨ་ནི་མ་ཟད་པའི་གདན་ས་ཆེན་པོ་འདི་དག་གི་ནང་ལ་ཨ་ནི་ད་ལྟ་ནང་པའི་གི་ཆོས་དང་ཨ་ནི་དེང་དུས་ཀྱི་ཚན་རིག་གཉིས་ཟུང་འབྲེལ་གྱི་ཐོག་ནས་ཡང་འཛམ་བུ་གླིང་གི་མི་མང་པོ་ལ་ཕར་ནང་ཆོས་ཀྱི་གོ་རྟོགས་སྤེལ་ཡ་དང་། ཨ་ནི་དེ་དག་གི་རྗེས་ལ་ནང་པའི་ཆོས་ལ་དད་པའི་དད་པ་གོང་ནས་གོང་དུ་སྤེལ་ཡ་ལ་སོགས་པ་ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་རྒྱ་ཆེན་པོ་གནང་བའི་ཐབས་ལམ་དེ་འདྲ་ཡང་འདི་ནང་ལ་མཇལ་འདུག་དེ་འདྲ་ཡང་དཔེ་དེ་ཚོ་ཡང་ཧ་ཅང་ཆེན་པོ་བྱུང་། ཨ་ནི་ད་ང་ཚོ་འདི་མཉམ་ཞུགས་གནང་མཁན་གྱི་མཉམ་ཞུགས་པའི་ནང་ལ་ཡང་སྐད་རིགས་ཕར་ཚུར་གོ་བརྡ་མི་འཕྲོད་མཁན་མི་མང་ཆེ་བ་དེ་ད་སྐད་རིགས་ཀྱི་ཐོག་ལ་གོ་བརྡ་མི་འཕྲོད་ནས་དཀའ་ངལ་རྒྱ་ཆེན་པོ་འདུག་རེད་དེ། ད་དངོས་སུ་སྐད་ཀྱི་ཐོག་ནས་བཤད་མ་ཐུབ་པ་ཡིན་ན་ཡང་ང་ཚོ་ད་ཉི་མ་མང་པོ་གི་རིང་ལ་ཕར་དངོས་སུ་གཤིབས་ནས་འདི་ནས་འགྲོ་ཡོང་དུས་ཨ་ནི་གདོང་ནས་འཛུམ་ཤོར་ཡ་ལ་སོགས་པ། ཨ་ནི་མིག་དང་མིག་གི་འབྲེལ་བའི་གི་ཐོག་ནས་ད་འདི་eye contact ཟེར་ད་འདི་དེང་སང་སྐད་ཆ་རེད། ཨ་ནི་ཁོ་སྐད་ཆ་བཤད་པའི་སྐབས་སུ་མིག་གིས་མིག་ལ་ལྟ་ནས་དེ་ནི་དཔེ་མིག་རང་གི་ཐོག་ནས་ཨ་ནི་ཚུར་གོ་བ་མང་པོ་ལེན་གྱི་འདུག་དེ་འདྲ་ཡིན་ཙང་ད་འདི་ཚོ་ཕྱི་ཡི་ལུས་ངག་གི་རྣམ་འགྱུར་རང་གི་ཐོག་ནས་ཨ་ནི་ང་ཚོ་སེམས་གཏིང་ནས་ཕར་ག་རེ་ཟེར་རེད། ཨ་ནི་དཔེ་སྤྲོ་བ་འཕེལ་ཡ་དང་ཨ་ནི་སེམས་གཏིང་ནས་ཕར་སེམས་ཐག་ཉེ་བོ་ཆགས་ཡ་དང་དེ་ཚོ་ལ་དཔེ་ག་རེ་ཟེར་རེད། ཨ་ནི་ཕན་ཐོགས་རྒྱ་ཆེན་པོ་འདུག་དེ་འདྲ་ཡིན་ཙང་དེའི་ཐོག་ནས་ལ་ཡང་དགའ་པོ་བྱུང་། ཨ་ནི་ད་ང་ཚོ་ཞིབ་ཚགས་པོ་བཟོས་ནས་མར་དངོས་གནས་ཞིབ་ཚགས་པོའི་ཐོག་ལ་བབས་པ་ཡིན་ན་ནི་ཚང་མ་ཡང་གཅིག་གྱུར་རེད་འདུག་བསམ་པའི་ཚོར་སྣང་བྱུང་། དེ་ག་ནང་བཞིན་ང་ཚོ་འདི་ཐེངས་མ་དང་པོ་འབྱོར་ཡོང་དུས་ལ་ཨ་ནི་མགོ་མཁན་རིན་པོ་ཆེ་རྣམ་པ་ནས་བཟུང་སྟེ་ཨ་ནི་གོ་སྒྲིག་པ་ཡོངས་སུ་རྫོགས་པའི་དཔེ་སེམས་ཐག་ཧ་ཅང་ཉེ་བའི་ཐོག་ནས་ནི་ཕེབས་བསུ་དུ་མ་སོང་དེ་འདྲས་ཞུས་གནང་བ་དེ་ཚོ་ལ་དཔེ་དགའ་ཚོར་ཆེན་པོ་ཧ་ཅང་བྱུང་། ཨ་ནི་མ་ཟད་པའི་ང་ཚོ་ད་ལྟ་ཤྲི་ལང་ཀ་དང་ཐའི་དང་ནི་དེའི་གོ་སྒྲིག་པ་རྣམ་པ་རེད། ཨ་ནི་མདོ་བོད་བརྒྱུད་ཀྱི་འདི་ནས་གོ་སྒྲིག་པ་རྣམ་པ་ཡོངས་རྫོགས་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་མཐའ་མ་དེ་ང་ཚོ་ད་འདི་ལོ་རེ་གསུམ་པ་འདི་གི་ཆ་ཤས་མཐའ་མ་དེ་ཨ་ནི་ཐའི་ལུང་པའི་ནང་ལ་འཚོགས་ཡ་ཡིན་དུས་ཨ་ནི་རྣམ་པ་ཚོ་ཡོངས་སུ་རྫོགས་པ་ཐའི་ལུང་པའི་ནང་ལ་ཕེབས་རོགས་བྱེད་ཟེར་ནས་དེ་ཞུ་ཡ་ཡིན། མ་ཟད་པའི་ནི་རྗེས་མ་དེ་ཐའི་ལུང་པ་ནང་ཚོགས་པའི་སྐབས་དེ་མཐའ་མ་དེ་ནི་བོད་ཀྱི་ལོ་གསར་དེ་འཁེལ་ཡོང་གི་འདུག་བོད་ཀྱི་ལོ་གསར་དེ་འཁེལ་གི་ཡོད་ཙང་ང་ཚོའི་ཆེ་མ་ཡི་ཟེར་ས་ས་ཆ་དེའི་ནང་ལ་ཨ་ནི་བོད་ཀྱི་ལོ་གསར་གྱི་དུས་སྟོན་ཅིག་འཚོགས་ཡ་ཅིག་ནི་ང་ཚོ་རྣམ་པ་ཚོ་ལ་ད་ནས་ཞུ་གི་ཡོད་ལ། ཨ་ནི་བོད་ཀྱི་ལོ་གསར་གྱི་དུས་སྟོན་ག་འདྲ་ཞིག་ཚོགས་དགོས་ཡོད་ན་ཅིག་ཚོགས་པའི་ཐོག་ནས་ཨ་ནི་ཐའི་མི་མང་ཚོ་ལ་ང་ཚོ་བོད་ཀྱི་ལོ་གསར་འདི་འདྲ་ཡིན་པ་དང་བོད་ཀྱི་སྲོལ་འདྲ་བོ་དེ་འདྲ་ཡིན་ཟེར་གྱི་ཕར་དངོས་སུ་མིག་སྟོན་བཟོ་ཡ་དེ་ཚོ་ལ་ཡང་ཕན་ཐོགས་ཡོད་ས་རེད་བསམ་ནས་དེ་འདྲའི་གི་ལས་འཆར་ཅིག་གོ་སྒྲིག་ཞུ་ཡ་ཡིན། དེ་ནས་མཐའ་མའི་མཇུག་བསྡོམས་དེ་མ་གི་རྒྱལ་ས་བེང་ཀོག་ལ་ཕྱི་ཟླ་3པའི་གི་ཚེས་པ་5ཡི་ཉིན་ལ་མཐའ་མའི་མཇུག་བསྡོམས་མཛད་སྒོ་དེ་ཚོགས་ཡ་རེད། ད་ང་ཚོ་ལས་འཆར་འདི་སྤྱིར་བཏང་ནི་ལོ་5ཡི་རིང་ལ་འཚོགས་ཡ་ཅིག་ཡིན་དུས་ལོ་5ཡི་ནང་ལ་ད་ང་ཚོ་མི་མང་པོ་ཅིག་མཉམ་ཞུགས་པ་མང་པོ་ནང་ལ་ནང་ཕན་ཚུན་འབྲེལ་བ་མང་པོ་ཡག་པོ་བཙུགས་ཐུབ་པ་དང་། མ་འོངས་པ་ལས་གཞི་གཞན་དང་གཞན་གྱི་ས་བོན་ལྟ་བུ་ཡང་འགྱུར་སྲིད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཡོད་པ། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ཡིན་ན་ཡང་དགའ་ཚོར་ཆེན་པོ་འདུག་དམིགས་བསལ་ཨ་ནི་ད་ལྟ་འདི་མཉམ་ཞུགས་གནང་མཁན་གྱི་ཐའི་དགེ་འདུན་པ་ཚང་མ་པས་ང་ད་སྐུ་ཚབ་བྱས་ནས་ཞུ་གི་ཡོད་དེ། ང་ཚོ་ཚང་མ་དགེ་འདུན་པ་ཚང་མ་ཧ་ཅང་དགའ་པོ་རྒྱ་ཆེན་པོ་དགའ་ཚོར་རྒྱ་ཆེན་པོ་བྱུང་ཟེར་ནས་དེར་ཞུ་ཡ་ཡིན། ཨ་ནི་དམིགས་བསལ་ད་ལྟ་ང་ཚོའི་ནང་ནས་ཐའི་དགེ་འདུན་པ་གྲྭ་པ་ཁ་ཤས་ཅིག་ནི་ཁ་སང་ཉེ་ཆར་ཤར་བྱང་གི་གྲྭ་ཚང་གི་ཁོངས་གཏོགས་སུ་ཡོད་པའི་ནི་དགེ་འདུན་པའི་གྲྭ་ཤག་ནང་ལ་དམིགས་བསལ་ནི་ཕྱི་ཚེས་24་ཟེར་ན་མི་འདུག་ཉིན་ཞག་ཕྲུགས་གཅིག་གི་གནང་སྟངས་ག་འདྲ་ཡོད་པ་དེ་དངོས་སུ་མཇལ་ཡག་གི་ཆེད་དུ་ནི་དངོས་སུ་ཕ་གི་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཨ་ནི་གྲྭ་ཤག་སོ་སོ་ནང་ལ་བཞུགས་ནས་ཉམས་མྱོང་བསགས་ཡོད་རེད། དེ་འདྲའི་བཞུགས་མྱོང་མཁན་ཁོང་རྣམ་པ་ཚོ་ཡིན་ན་ད་ཐའི་ལུང་པ་ལ་ཕར་འགྲོ་སྙིང་བྲོ་ས་མ་རེད། འདིར་བསྡད་དགོས་ས་རེད་ཟེར་མཁན་འདྲ་བོ་ནི་ཁོང་ཚོ་ཚོར་སྣང་དེ་འདྲ་བྱུང་འདུག་ད་དེ་ལྟ་བུ་དང་དེ་ནས་འོ་རེད། ད་ང་ཚོ་གོ་སྒྲིག་པའི་ངོས་ནས་ཞུ་ཡ་ལ་མ་འོངས་པ་ཐའི་ལུང་པའི་ནང་ཕར་ཕེབས་ཡོང་དུས་ཐའི་ལུང་པའི་གི་གོ་སྒྲིག་པའི་ནང་ལ་ཨ་ནི་BIA་ཟེར་ནས་གོ་སྒྲིག་ཚོགས་པ་གཅིག་ཡོད་རེད་ལ། ཨ་ནི་Royal Wat Pai་ཟེར་མཁན་ཡང་གོ་སྒྲིག་ཚོགས་པ་གཞན་པ་དེ་འདྲ་ཡོད་རེད། ད་ང་ཚོ་མི་མང་པོ་ཅིག་ཚོགས་པ་མང་པོ་ཅིག་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་བྱས་ནས་མ་འོངས་པ་ཐའི་ལུང་པའི་ནང་ལོ་རེ་གསུམ་པའི་གི་མཛད་རིམ་དེ་མུ་མཐུད་ནས་གོ་སྒྲིག་ཞུ་ཡ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་རྣམ་པ་ཚང་མ་ནི་མུ་མཐུད་ནས་ཕ་གི་ཕེབས་རོགས་གནང་ཟེར་ནས་ཕེབས་བསུ་དང་དུ་ནས་ཞུ་ཡ་ཡིན། དེ་ནས་ད་ལྟའི་གི་ལས་གཞི་འདི་གི་ཐོག་ལ་མི་མངོན་པའི་ཚུལ་དུ་རྒྱབ་ནས་གོ་སྒྲིག་གནང་བསྡད་མཁན་གྱི་ནི་གོ་སྒྲིག་པ་མང་པོ་ཡོད། ལྷག་པར་དུ་དེ་ནང་ལ་ནི་བསྟན་འཛིན་རྡོ་རྗེ་ལ་སོགས་པ་གོ་སྒྲིག་པ་མང་པོ་ཡོད་རེད། ནི་མདོར་ན་དངོས་སུ་མདུན་དུ་ཐོན་མཁན་གྱི་མངོན་པའི་གོ་སྒྲིག་པ་ཡིན་ན་འདྲ། རྒྱབ་ནས་མི་མངོན་པའི་གོ་སྒྲིག་པ་ཡིན་ན་འདྲ། མདོར་ན་དངོས་བརྒྱུད་དང་ལྐོག་བརྒྱུད་ཀྱི་གོ་སྒྲིག་པ་ཐམས་ཅད་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་དང་། ཨ་ནི་མཇུག་ཏུ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་གི་སྨོན་འདུན་དང་བཅས་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན།